ན་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་བསྐྲུན་ཐུབ་ཀྱི་ཡོད་རེད། དེ་གའི་ཆ་རྐྱེན་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། སྲིད་དོན་ཚོགས་པའི་ལམ་ལུགས། པར་ཊི་སིས་ཊེམ་བཟོ་ཡ། གྲོས་ཚོགས་གོང་འོག་གི་ལམ་ལུགས། དེ་ཚོ་དྲངས་ཏེ་དམངས་གཙོའི་རྒྱལ་ཁབ་ཚང་མའི་ནང་ལ་ཡོད་རེད། ངས་མཐའ་གཅིག་ཏུ་ཞུ་ཐུབ་ཀྱི་ཡོད། ཨ་རི་ལ་ཡོད་རེད། ཨིང་ལན་ལ་ཡོད་རེད། འཇར་མ་ནི་ཡོད་རེད། ཁེ་ན་ཌ་ལ་ཡོད་རེད། རྒྱ་གར་ལ་ཡོད་རེད། ཚང་མ་ལ་ཡོད། འདི་ག་ཚང་མ་དམངས་གཙོའི་རྒྱལ་ཁབ་རེད། ཡིན་ནའི་མེད་པའི་རྒྱལ་ཁབ་དེ་འདྲ་ཡོད་རེད། དེ་ག་དམངས་གཙོའི་རྒྱལ་ཁབ་མ་རེད། དམར་ཤོག་རྒྱལ་ཁབ་རེད། ཀིའུ་པ་དང་རྒྱ་ནག་དང་ད་འབར་མ་འདི་གས་དེ་ཆ་བཞག་ཞིང་འདི་གོ་ད་འབར་མ་ཕྱིས་སུ་དེ་འདྲའི་ཞེ་དྲག་གི་འགྱུར་བ་ཕྱིན་ཡོད་རེད། ད་འདི་གས་དེ་ཕར་བཞག་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མ་འོངས་པ། སྐྱབས་མགོན་རིན་པོ་ཆེ་དབུ་མ་བཞུགས་པའི་དུས་ལ་ང་ཚོ་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་འདུག་ན། ད་ང་ཚོ་ལ་གྲོས་ཚོགས་འཕར་མ་ཅིག་དགོས་རེད་ད། ད་ལྟ་ང་ཚོར་གྲོས་ཚོགས་གཅིག་ཡོད་རེད། གྲོས་ཚོགས་འདི་སྤྱི་འཐུས་43ལ་གྲུབ་པའི་གྲོས་ཚོགས་གཅིག་ཡོད་རེད། འདི་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་སྐུ་ཚབ་ཤ་སྟག་ལ་གྲུབ་པའི་གྲོས་ཚོགས་གཅིག་རེད། འདི་གྲོས་ཚོགས་གོང་འོག་གཅིག་ནང་ལ་འགྲོ་གི་རེད། ངས་འདི་དགོས་མ་རེད་ལབ་དགོས་མ་རེད། ད་འགྲོ་གི་རེད། ཡིན་ནའི་འདི་སྒང་ལ་ཡ་འཕར་མ་གཅིག་ག་རེ་དགོས་རེད་ལབ་པ་ཡིན་ན། གྲོས་ཚོགས་འཕར་མ་འདིའི་ནང་ལོགས་ལ། ཤེས་ཡོན་ཅན། ཉམས་མྱོང་ཅན། མི་རྒན་རྒན་གྲས་རྒན་པ་འདི་གས་དེ་སློབ་སྟོན་བྱེད་ཐུབ་མཁན་དེ་འདྲས་ཀྱིས་གྲུབ་པའི་གྲོས་ཚོགས་ཅིག་ཡོད་ན། ཨ་ནི་ང་ཚོ་མ་འོངས་པ་སྐྱབས་མགོན་ཆེན་པོ་མ་བཞུགས་པ་ལ་ཡང་ང་ཚོ་སྐྱབས་བཅོལ་ས་གཅིག་ཡོད་རེད། ད་གྲོས་ཚོགས་ཀྱིས་ཡང་ང་ཚོ་ལམ་སྟོན་དང་སློབ་སྟོན་བྱས་བྱས་ང་ཚོ་ལམ་ཁ་ཅིག་ལ་ཁྲིད་འགྲོ་གི་རེད། ད་ད་ལྟ་ང་ཚོར་གྲོས་ཚོགས་ཆོལ་ཁ་ཆོས་ལུགས་གྲུབ་པའི་གྲོས་ཚོགས་འདི་ཡིས་གྲོས་ཚོགས་འདི་གིས་ཨ་ནི་གྲོས་ཚོགས་གཅིག་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་གལ་ཆེན་པོ་ཡོད་རེད། ཆབ་སྲིད་ཀྱི་གནད་འགག་ཅིག་གི་ཐོག་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་བཙན་རྩོད་ཀྱི་ཡོད་ན་རེད། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་ན་རེད། ས་ཆའི་གི་ཆ་བགོས་ཀྱི་ཆ་ནས་མདོ་སྟོད་མདོ་སྨད་དབུས་གཙང་ཆོས་ལུགས་འདི་གའི་གི་སྐུ་ཚབ་དགོས་ཡ་འདི་ཡ་ཡུལ་གལ་ཆེན་པོ་རེད། གང་ཡིན་ཟེར་ན། འཐབ་རྩོད་འདི་བྱེད་དེ་ཡ་རེད་བ། ཕ་གིར་རྒྱ་ནག་གཞུང་ལ་རྩོད་ཡ་འདི་རེད་བ། འདི་འདུག་འདི་ང་ཚོ་གིས་སྟོན་ཡ་མེད་ན་འཐབ་རྩོད་བྱེད་ཐུབ་ཡ་མེད་རེད། ཡིན་པས་ནས་འདི་ང་ཚོ་འཐབ་རྩོད་བྱེད་ཡ་གི་ངོ་བོ་གཅིག་རེད། ལྗིད་ཁོག་ཡོད་པའི་གི་དངོས་གནས་ང་ཚོ་ཅ་ལག་ཅིག་རེད་དེ། ཡིན་ནའི་དངོས་གནས་མ་འོངས་པ་སྣེ་ཁྲིད་ནས་ཁྲིད་འགྲོ་ཐུབ་ཡ་ལ་ཡང་ང་ཚོ་སྐྱབས་བཅོལ་ས་གི་གྲོས་ཚོགས་གོང་མ་ཅིག་དགོས་རེད། འདི་གྲོས་ཚོགས་གོང་མ་འདི་ད་ལྟ་བཙུགས་མ་ཐུབ་ན། ཕྱི་དྲགས་ཀྱི་རེད་ཟེར་ངས་ཁ་སང་ཞུས་ཡིན། ད་ལྟ་མང་པོ་ཅིག་ལ་ངས་འདི་འདྲ་ཞུ་བསྡད་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་དང་། བཞུགས་ཐོག་ལ་ཡང་ང་ཚོ་ག་རེ་བཙུགས་ཐུབ་པ་ཡིན་ན་འདི་ལམ་ལྷོང་ཡོང་གི་རེད། སང་ཉིན་སྐྱབས་མགོན་རིན་པོ་ཆེ་དབུ་མ་བཞུགས་པའི་དུས་ཚོད་ལ་ང་ཚོ་འདི་འདྲ་ཞིག་འཛོམས་ནས་བཙུགས་ག་འགྲོ་དུས་ག་ནས་ཕལ་ཆེར་ཁག་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ག་ནས་ད་འདི་གྲོས་ཚོགས་གོང་འོག་དང་འདི་གའི་སྒང་ལ་བསམ་བློ་བཏང་ཡ་དང་མི་མང་འདི་གའི་གི་འདི་ལ་ཐོག་ལ་ཡ་དོ་སྣང་བྱེད་ཡ་འགོ་བཙུགས་བྱས་ད་ང་ཚོར་དགོས་ཀྱི་འདུག་བྱས་བྱས་ཞུ་ཡ་གི་དུས་ཚོད་ཅིག་སླེབས་བཞག་བྱས་བྱས་འདི་གལ་ཆེན་པོ་ཞུ། དེ་འདྲས་བྱུང་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་དམངས་གཙོ་ཚད་ལྡན་པ་ཆགས་ཀྱི་རེད་བསམ་གྱི་འདུག་དམངས་གཙོའི་ཀ་བ་གསུམ་ཡོད་ན་དམངས་གཙོ་ཚད་དང་ལྡན་པ་ཁྱབ་ཀྱི་རེད་ལབ་ན་ངས་ཀྱི་ནི་ཁྱབ་ཀྱི་མ་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་དམངས་གཙོའི་ཀ་བ་གསུམ་འདི་ངེས་པར་དུ་དགོས་ཀྱི་ཡོད་རེད། འདི་ཡོད་རེད། ཡིན་ནའི་ཀ་བ་གསུམ་ནང་གཅིག་པོ་མ་ཡིན་པའི་དམངས་གཙོའི་ནང་ལ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རང་དབང་ཅན་གྱི་སྡེ་ཚན་དང་འདི་འདྲའི་མང་པོ་ཞིག་དགོས་ཀྱི་ཡོད། སྲིད་དོན་ཚོགས་པ་དང་གྲོས་ཚོགས་གོང་འོག་དང་འདི་འདྲའི་མང་པོ་འདི་འདྲའི་ཆ་རྐྱེན་མང་པོ་ཞིག་ད་ལྟ་ཚང་ཡོད་མ་རེད། དེ་འདྲའི་ཆ་རྐྱེན་ཚང་ཡག་དང་ཡག་པོ་བཟོ་ཡག་ལ། མི་མང་ཚང་མས་ཀྱི་མཉམ་རུབ་བྱས་བྱས་དོ་སྣང་བྱེད་ཡ་གལ་ཆེན་པོ་རེད་ལ། དེ་འདྲ་བྱས་པ་ཡིན་ན་ཏན་ཏན་ད་ལྟ་བློ་བཟང་ལགས་གསུང་ཡ་ནང་བཞིན་ང་ཚོ་དམངས་གཙོ་ཚད་མཐོ་པོ་དང་དམངས་གཙོ་ཡང་དག་པའི་ལམ་ཁར་འགྲོ་ཐུབ་རེད་ཟེར་བྱས་ད་འདི་ངས་འདུག་ད་ལྟ་རྩ་བའི་བློ་བཟང་ལགས་ལ་དགག་པ་མེད་པ་བྱས། ཡིན་ནའི་བློ་བཟང་ལགས་ཀྱི་གསུང་རྒྱུ་འདི་ལ་ཡང་གཏིང་ཟབ་རུ་འགྲོ་ཞིག་འགྲོ་བ་ན་ཕལ་ཆེར་དེ་འདྲའི་རོགས་ཅིག་ཚོར་ཏེ་འདི་ཞུ་ཡ་ཡིན། མ་འོངས་པའི་བཀའ་བློན་ཁྲི་པ་འདི་ཨ་ནི་རང་བཙན་གཙང་མའི་གི་ཨ་ནི་དགོངས་པ་ཡོད་མཁན་ཅིག་ཕེབས་དགོས་ཀྱི་རེད་ལབ་ནས་འདི་འདྲས་ཅིག་བཀའ་གནང་སོང་། འདི་ལ་ཡང་ཏོག་ཙམ་ཅིག་འདི་ད་ཐད་ཀར་ལན་ཅིག་ཕུལ་བ་ཡིན་པ་ཡིན་ན། ད་ལྟའི་སྐབས་སུ་ང་ཚོའི་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཨ་ནི་སྐུ་ཚབ་མཚོན་འོས་པའི་གི་བོད་གཞུང་མང་གཉིས་ཀྱི་ཨ་ནི་ཅིག་ང་རང་ཚོའི་མང་གཙོའི་ལམ་ལུགས་ཀྱི་ཡང་དག་པ་ཅིག་གི་ཐོག་ནས་ཨ་ནི་གྲོས་ཚོགས་ཟེར་ཡ་ཅིག་འདི་ཡོད་དུས་སྒང་ལ་གྲོས་ཚོགས་ནས་གཏན་འབེབས་བྱས་པའི་གི་སྲིད་བྱུས་འདི་ག་དེ་འཛིན་སྐྱོང་བཀའ་ཤག་གི་ཕྱག་ལེན་བསྟར་མཁན་འཛིན་སྐྱོང་བཀའ་ཤག་དེ་གྲོས་ཚོགས་ནས་གཏན་འབེབས་བྱས་པའི་སྲིད་བྱུས་གཞིར་བཟུང་གི་ཕྱག་ལེན་བསྟར་གནང་མཁན་དེ་གྲོས་ཚོགས་འཐུས་མི་བཀའ་ཤག་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་མ་འོངས་པའི་བཀའ་བློན་འདི་ཡིན་པ་ཡིན་ན་ད་ལྟའི་སྐབས་སུ་ང་ཚོ་སྲིད་བྱུས་འགྱུར་བ་ཐེབས་མེད་པ་སོང་ཙང་བཀའ་བློན་ཁྲི་པ་འདི་ཡང་ཨ་ནི་བཙན་བྱོལ་བོད་གཞུང་གི་སྲིད་བྱུས་གཞིར་བཟུང་སྲིད་བྱུས་ག་འདྲ་ཡོད་པ་དེ་འདི་ཐོག་ལ་ཡང་ཕྱག་ལས་གནང་མཁན་ཅིག་ཏན་ཏན་འདི་ཐོག་ལ་སྲིད་བྱུས་ད་ག་རང་གི་ཐོག་ལ་ཕྱག་ལས་གནང་མཁན་ཅིག་ཏན་ཏན་ངེས་པར་དུ་དགོས་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་སྲིད་བྱུས་འགྱུར་བ་ཕྱིན་པ་ཡིན་པ་ཡིན་ན་དེ་མང་གཙོའི་གི་ལམ་ལུགས་ཀྱི་ཐོག་ནས་ཅིག་འགྲོ་དགོས་ཀྱི་ཡོད་པ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ད་མང་ཚོགས་ནས་བསམ་ཚུལ་འདི་འདྲས་ཅིག་ཡོད། དེ་ནས་གྲོས་ཚོགས་ཀྱི་ཐོག་ནས་འདུག་སེ་ཕྱིན་འདི་འདྲས་ཀྱི་ཐོག་ནས་ཅིག་ཕྱིན་འགྲོ་དགོས་ཀྱི་ཡོད་རེད། དེ་ཅིག་ལན་ཡིན། དེ་ནས་ད་ལྟ་བཀའ་བློན་ཁྲི་པ་དེ་བསམ་ཚུལ་ཅིག་ག་རེ་ཞུས་པ་ཡིན་ཟེར་ན། གོང་ས་ཆེན་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་རང་ཚོའི་ཨ་ནི་ཅིག་བོད་གཞིས་བྱེས་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་དེ་ཡིན་དུས་སྐབས་ལ། ཁོང་གིས་ཨ་ནི་ད་ཅིག་ད་ལྟ་བར་ལ་ཡང་ཨ་ནི་བཀའ་སློབ་རིམ་པས་ཀྱིས། ད་ཡང་སྒོས་སུ་ང་རང་ཚོ་བོད་མི་ཙམ་མ་ཡིན་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ནའི་དགོངས་པ་རླབས་ཆེན་དགོངས་བཞེས་དང་ཐུགས་ཁུར་ཆེ་བཞེས་ཅིག་གནང་བཞག་པ་དང་དེའི་བཀའ་སློབ་ཁོང་གི་བཀའ་སློབ་དེ་གས་དེ་ཨ་ནི་ཅིག་གཞན་དང་སུ་འདྲ་ཅིག་གི་ཡིན་ནའི་ཨ་ནི་དེ་འདྲའི་བཀའ་སློབ་གནང་ཐུབ་ཀྱི་མེད་པའི་གི་དངོས་གནས་ཁ་ཡོད་ལག་ཡོད་མ་འོངས་པའི་གི་ཨ་ནི་ད་ཅིག་འཛམ་བུ་གླིང་གི་ཞི་བདེ་གི་ཐོག་ལ་ཡང་བཀའ་སློབ་གནང་བཞག་པ་ཞིག་ཡོད་རེད། དེ་ཚོ་ལ་ཨ་ནི་ཅིག་ ཁོང་གི་དགོངས་གཞི་དེ་རྟོགས་ཐུབ་མཁན་ཅིག་ངེས་པར་དུ་དགོས་ཀྱི་རེད་ལབ་ནས་འདུག་ཅིག་ཞུས་བཞག་པ་ཅིག་དེ་གསལ་པོ་དེ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ང་རང་ཚོས་ཨ་ནི་བོད་མི་གི་ལོས་ཡིན། བོད་མི་གི་ཆོས་དང་རིག་གཞུང་སོགས་ལ་ཡང་མཁྱེན་རྒྱ་ཨ་ནི་ཡངས་པོ་ཡོད་མཁན་ཅིག་དང་ཆོད་སེམས་ཆེན་པོ་ཅིག་ཡོད་མཁན་ཅིག་དགོས་ཀྱི་རེད་དེ་ཅིག་ཞུས་པ་ཡིན། ད་ག་ནང་བཞིན་ང་རང་གི་ད་དེ་ཅིག་སོ་སོ་གི་ཞུ་ཡ་དེ་ལྷག་པར་དུ་ཨ་ནི་འཛིན་སྐྱོང་རེད། ཨ་ནི་གྲོས་ཚོགས་མང་གཙོའི་གི་ཨ་ནི་ལམ་སྲོལ་ལ་ཡང་རྒྱུས་མངའ་དང་ཡིད་ཆེས་བརྟན་པོ་ཡོད་མཁན་ཅིག་དགོས་ཀྱི་རེད། མི་ཡི་ཀུན་གཞི་ཅིག་བཟང་པོ་ཅིག་དང་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་སོགས་ལ་ཡང་ཨ་ནི་འཐེན་འཁྱེར་མེད་མཁན་ཅིག་རེད་བ། དེ་ཚོ་གི་ཐོག་ལ་ད་ད་ལྟ་སོ་སོ་གི་མི་གཅིག་གི་ཨ་ནི་བསམ་བློ་འདུག་ཅིག་ཞུ་དགོས་རེད། ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ཅིག་མང་ཚོགས་ཀྱི་ངོས་ནས་ཡང་ཨ་ནི་ཅིག་མི་དེ་གི་ག་འདྲས་ཅིག་བླངས་པ་ཡིན་ནའི་བསམ་བློ་བཏང་སྟངས་ག་འདྲས་ཅིག་ཡོད་པ་དེ་ངེས་པར་དུ་ཨ་ནི་ཅིག་དགོངས་པ་འཇགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་འདྲ་ཅིག་བསམ་གྱི་ཡོད། སོ་སོས་ད་དེ་བྱས་ད་ག་ནང་བཞིན་བོད་དང་རྒྱ་ནག་གཙོས་པའི་གི་རྒྱ་གར་རེད། ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་ཐུགས་རྒྱུས་ཡོད་མཁན། བྱུང་ན་སྐད་ཡིག་སྣ་མང་དང་དེ་མིན་པའི་ཅིག་དབྱིན་བོད་ཚད་ལྡན་ཇི་སྙེད་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་གི་ཡག་པའི་སྒང་ལ་རྒྱན་ཅིག་ཆགས་ཀྱི་ཡོད་དུས་སྒང་ལ་དེ་ཅིག་བྱས། ད་ད་ག་ནང་བཞིན་གཞུང་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་གཞུང་འབྲེལ་མ་ཡིན་པ་དེ་ན་སུ་དང་སུ་འདྲ་ཅིག་གི་ཨ་ནི་མི་ལ་ཡིན་ནའི་འབྲེལ་བ་གནང་ཐུབ་མཁན་དེ་འདྲའི་ཅིག་ད་ང་རང་ཚོ་དངོས་གནས་ཁྱད་ཆོས་ལྡན་པའི་གང་ཟག་ཅིག་བྱུང་བ་ཡིན་པ་ཡིན་ན། སྐྱ་སེར་དང་ཨ་ནི་ཕོ་མོ་དང་དེ་ཁྱད་པར་ཅི་ཡང་ཡོད་མ་རེད་ཟེར་ལབ་ནས་དེ་འདྲས་ཅིག་བསམ་གྱི་ཡོད།